རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ངས་གཙུག་ལག་འབྱུང་རྩིས་རིག་པའི་གཞུང་ལུགས་ནང་གི་ནི་ལུང་གལ་ཆེན་པོ་ཞིག་དང་ཡོངས་གྲགས་ཆེན་པོ་ཅིག་སྐོར་ལ་འགྲེལ་བརྗོད་ཞུ་ཡ་ཡིན། ལུང་འདི་ག་རེ་རེད་ཟེར་ན། ནི་འཆི་བ་རྣམ་པ་12་ལས། ཚེ་ཟད་འཆི་བ་གཅིག་ལས་མེད། 11་སྐྱེ་འགག་འཆི་བས་ན། དེ་བས་ཀུན་རྫོབ་རྒྱུ་འབྲས་བདེན་ཟེར་ཡ་དེ་རེད། ད་འདི་ལ་ནི་རིམ་པ་གསུམ་གྱི་ཐོག་ནས་མར་ནི་ངོ་སྤྲོད་ཞུ་ཡ་ཡིན། རིམ་པ་དང་པོ་འདི་གང་ལས་བྱུང་བའི་ཁུངས་དང་། རིམ་པ་གཉིས་པ་འདི་ཚིག་རྐང་བཞི་པོ་འདི་གི་ངོ་སྤྲོད་བྱས། རིམ་པ་གསུམ་པ་འདི་ཚིགས་བཅད་འདི་གི་དགོས་པ་གང་ཡིན་སྐོར་ཞིག་རེད། ད་གང་ལས་བྱུང་བའི་ཁུངས་ཤིག་བཤད་ན། དུས་རབས་17་ནང་མཛད་པའི་བེ་དཀར་དང་། དུས་རབས་19་ནང་མཛད་པའི་ནག་རྩིས་བརྗེད་བྱང་གཉིས་སུ་གཞུང་འདི་ལུང་འདྲེན་དེ་ཡོད་རེད། རྩིས་གཞུང་འདི་ཁག་འདི་གཉིས་ཀ་གི་གཅིག་མཚུངས་སུ་ཡོད་པ་དེ་ག་རེ་རེད་ཟེར་ན། ཁོང་གཉིས་ཀ་གི་ཁུངས་དེ་རྒྱུད་རིན་ཆེན་སྤུངས་པ་ཞིག་ལས་ཚུར་ལུང་དྲངས་ཡོད་རེད། ད་དེ་ནས་རྒྱུད་རིན་ཆེན་སྤུངས་པ་ཟེར་དེ་ག་འདྲ་ཅིག་རེད་ཟེར་བསམ་པ་དེ་ཡང་དུམ་བུ་གཉིས་སྒོ་ནས་འགྲེལ་བཤད་བྱས་ན་དེ་གོ་བདེ་བ་རེ་བྱུང་ས་རེད། འདི་ཐུན་མོང་མིན་པའི་ལུགས་ལྟར་བཤད་ན། སྤྱི་ལོའི་སྔོན་གྱི་837་ལོ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་རྒྱ་ནག་རི་བོ་རྩེ་ལྔ་ལ་བྱོན་ནས་རྩིས་ཀྱི་སྒོ་མོ་84000་ཕྱེ་རེད། རྩིས་ཀྱི་སྒོ་མོ་84000་ཚེ་ཚང་མ་ཚུར་བསྡུས་པའི་སྐབས་སུ་རྒྱུད་སྡེ་360་ལ་བསྡུས། དེ་གའི་ཚུར་བསྡུས་དུས་རྒྱུད་སྡེ་25། དེ་གའི་ཚུར་བསྡུས་དུས་རྒྱུད་སྡེ་ལྔ་ལ་སོགས་པ་བསྡུས་པའི་དབང་དུ་བཏང་ན། ད་ལྟ་བར་དུ་འདི་ད་གོང་གི་ཞུས་པའི་ཚིགས་བཅད་འདི་གསུངས་ནས་ལོ་ཧ་ལམ་2800་གོང་ལ་བསྡད་ཡོད་རེད། ད་དུས་མཚམས་གཉིས་པ་དེ་རྩིས་བོད་ལ་ག་དུས་བསྒྱུར་རེད་ཟེར་འབྱུང་རྩིས་ཀྱི་དེ་བཤད་པའི་སྐབས་སུ། དུས་རབས་བདུན་པའམ་བརྒྱད་པའི་ནང་ལ་འབྱུང་རྩིས་དེ་བོད་ལ་བསྒྱུར་བ་རེད། དེ་གཞི་བཟུང་བྱས་ན་ད་ལྟ་ལོ་1300འི་སྒང་ལ་བསྡད་ཡོད་རེད། ད་མདོར་བསྡུས་ནས་བཤད་ན་ད་ལྟའི་ལོ་ཚིགས་བཞི་པོ་དེའི་ངོས་ནས་ག་རེ་ར་འཕྲོད་ཐུབ་ཀྱི་རེད་ཟེར་དུས་ཙམ་པ། སྤྱིར་གཙུག་ལག་འབྱུང་རྩིས་ཀྱི་གཞུང་ལུགས་ཁག་ནང་ལ་འཆི་བའི་སྐོར་ལ་ལྟ་ཚུལ་འམ། འཆི་བའི་སྐོར་ལ་ཉམས་ཞིབ་འདྲ་བོ་ཅིག་གནའ་སྔ་མོ་ནས་ཡོད་བསྡད་པ་ཞིག་ད་ལོ་ཚིགས་དེ་གའི་ཐོག་ནས་ར་སྤྲོད་ཐུབ་ཀྱི་རེད། ད་གཉིས་པ་འདི་ལ་ཚིག་རྐང་དེ་གའི་མར་ངོ་སྤྲོད་རེ་ཞུས་ན། འཆི་བ་རྣམ་པ་12་ལས། ཚེ་ཟད་འཆི་བ་གཅིག་ལས་མེད། 11་སྐྱེ་འགག་འཆི་བ་ཡིན་གསུངས་རེད། ད་དེ་ལ་སྤྱིར་བཏང་འཆི་བའི་རྣམ་གྲངས་འདི་ལ་གཞུང་ལུགས་འདྲ་མ་འདྲ་ཐོག་ལ་གསུང་སྟངས་མ་འདྲ་མང་པོ་སྤེལ་ཡོད་རེད། འཆི་བའི་རྣམ་གྲངས་ལྔ་ཡི་སྐོར་ལ་ཕྱེ་བ། དྲུག་སྐོར་ལ་ཕྱེ་བ། བརྒྱད་སྐོར་ལ་ཕྱེ་བ། 15་སྐོར་ལ་ཕྱེ་བ། ད་ལྟའི་གནས་སྐབས་འདི་ལ་འབྱུང་རྩིས་དགོངས་པ་གཞིར་བཟུང་གིས་འཆི་བ་རྣམ་པ་12་ཟེར་བཤད་ཡོད་རེད། ད་ཡིན་ནའི་གཞུང་ལུགས་ཚང་མ་གཅིག་མཚུངས་སུ་ཡོད་པ་དེ་ག་རེ་རེད་ཟེར་ན། འཆི་བ་རྣམ་པ་གཉིས་ལ་ངོས་འཛིན་བྱེད་སྟངས་དེ་རེད། འཆི་བ་རྣམ་པ་གཉིས་ལ་ངོས་འཛིན་བྱེད་པའི་སྐབས་སུ་ག་རེ་ག་རེ་རེད་ཟེར་ཙམ་པ། དུས་སུ་འཆི་བའམ་དུས་མིན་གྱི་འཆི་བ་ཟེར་ཡ་དེ་སྐོར་རེད། ད་དུས་སུ་འཆི་བ་ཟེར་ནའི་འགྲིག་ཡང་མིན་ཚེ་ཟད་ནས་འཆི་བ་ར། དུས་མིན་གྱི་འཆི་བ། ཚེ་མ་ཟད་ནས་འཆི་བ་ཟེར། ད་དེའི་སྐོར་ལ་ངོས་འཛིན་བྱེད་སྟངས་དེ་གཙུག་ལག་སྐར་རྩིས་དང་འབྱུང་རྩིས་གཉིས་ཆ་ནང་ལ་དཔེ་གསལ་ཁ་སྟབས་བདེ་པོ་ཡོད་རེད། ད་སྐར་རྩིས་ལྟ་བུ་ལ་མཚོན་ན། མི་སུ་རུང་བ་ཅིག་ལོ་100་ལོན་ནས་ཤི་བ་ན་གཞི་ནས་དུས་སུ་འཆི་བ་ཟེར་གྱི་ཡོད་རེད། དེ་མིན་པའི་ཤི་བ་ཐམས་ཅད་ལ་དུས་མིན་གྱི་འཆི་བ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འབྱུང་རྩིས་ལྟ་བུ་ལ་བྱས་ན་དེ་ལ་ཡང་དབྱེ་བ་གཉིས་ཀྱི་ཐོག་ནས་ངོས་འཛིན་བྱེད་ལ་ཡོད་རེད། ད་ལྟ་གོང་དུ་ཞུས་པའི་འཆི་བ་རྣམ་པ་12་དེའི་ཐོག་ནས་ངོས་འཛིན་བྱེད་སྟངས་གཅིག་དང་། གཤིན་རྩིས་བརྒྱབ་པའི་སྐབས་སུ་སྐོར་སྐོར་སྐོར་སྟངས་ཐོག་ནས་དུས་སུ་འཆི་བ་ཡིན་མིན་དང་དུས་མིན་གྱི་འཆི་བ་ཡིན་མིན་ངོས་འཛིན་བྱེད་སྟངས་དེ་འདྲའི་ཁག་གཉིས་ཡོད་རེད། ད་འཆི་བ་རྣམ་པ་12་དེ་ནང་ལ་དུས་སུ་འཆི་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཞུས་པ་ཡིན་ན། རྒན་འཁོགས་ཀྱི་རིགས་ནད་ཀྱིས་མནར་ནས་ཤི་ན། དེ་དུས་སུ་འཆི་བ་བརྩི་གི་རེད། འཆི་བ་རྣམ་པ་12་དེ་ནང་། ད་དེ་ན་ཡང་རྒན་འཁོགས་ཟེར་དེ་ས་མཚམས་རེ་ག་འདྲ་ཅིག་དབྱེ་གི་རེད་ཟེར་ཙམ་པ། མི་སུ་རུང་བ་ཅིག་ལོ་60 70་ལ་སོགས་པ་ནས་ཤི་བ་ཡིན་ན། དེ་དུས་སུ་འཆི་བའི་ཁོངས་ལ་བརྩི་གི་ཡོད་རེད། དེ་ད་ལྟ་འཆི་བའི་རྣམ་པ་12་སྐབས་ཀྱི་དུས་སུ་འཆི་བའི་ངོས་འཛིན་བྱེད་སྟངས་དེ་རེད། ད་འབྱུང་རྩིས་ཀྱི་སྐོར་སྐོར་རྣམ་གཞག་གི་ཐོག་ནས་བསམ་བློ་བཏང་བཤད་པའི་སྐབས་སུ་འདི་ལ་རྣམ་པ་བཞི་ཡི་ཐོག་ནས་ངོས་འཛིན་བྱེད་སྟངས་གཅིག་དང་བདུན། དེ་ལས་འཕྲོས་ནས་རྣམ་གྲངས་མང་པོའི་ཐོག་ནས་དུས་སུ་འཆི་བ་རེད་དོ་དུས་མིན་གྱི་འཆི་བར་བརྟག་དཔྱད་བྱེད་སྟངས་ཀྱི་རིམ་པ་ཡོད་རེད། ད་རྣམ་པ་བཞི་ཡི་ཐོག་ནས་ངོས་འཛིན་བྱེད་པའི་སྐབས་སུ་སྲོག་ལ་བལྟས་ནས་ཚེ་ཟད་འདུག་མི་འདུག་ལྟ་བ། ལུས་ཀྱི་རྡེའུ་ལ་བལྟས་ནས་ལས་ཟད་འདུག་ལྟ་བ། དབང་ཐང་གི་རྡེའུ་ལ་བལྟས་ནས་ཟས་བསྐལ་པ་ཆད་འདུག་མི་འདུག་ལྟ་བ། རླུང་རྟའི་རྡེའུ་ལ་བལྟས་ནས་བསོད་ནམས་བསྐལ་པ་ཆད་འདུག་མི་འདུག་ལྟ་བ། དེའི་སྟེང་ལ་སྤར་ཁ་དང་སྨེ་བ་ལོ་རྟགས་ཀྱི་སྟེང་ད་ལྟ་རྣམ་གྲངས་བདུན་ནམ་12་ད་སོགས་རྣམ་གྲངས་མང་པོ་ཆགས་ཆོག་གི་རེད། ད་དུས་སུ་འཆི་བ་རེད་དོ་དུས་མིན་གྱི་འཆི་བ་བརྟག་པ་ཞིག་ད་གནད་དོན་དེ་གའི་སྟེང་ནས་ག་རེ་ར་འཕྲོད་ཐུབ་ཀྱི་རེད་ཟེར་ཙམ་པ། གཙུག་ལག་རྩིས་རིག་པའི་གཞུང་ལུགས་ནང་ལ་ར། དུས་སུ་འཆི་བ་དང་དུས་མིན་གྱི་འཆི་བ་དེ་སྐོར་ལ་ཞིབ་འཇུག་ཟེར་ནའི་འགྲིག་གི་འདུག་གོ་རྟོགས་དེ་ཤིན་ཏུ་ནས་མཐོ་པོ་ཡོད་པ། རྣམ་གྲངས་མང་པོ་ཅིག་ནས་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་རེད། དེ་རྗེས་ལ་ད་འོ་ན་གློ་བུར་རྐྱེན་དེ་གས་ལ་ལྡོག་པ་བྱེད་པ་ལ་ཐབས་ལམ་འདྲ་ཅིག་ཡོད་པས་ཟེར་ན། ཚིགས་བཅད་ཐ་མ་དེ་གིས་དེ་བས་ཀུན་རྫོབ་རྒྱུ་འབྲས་བདེན་ཟེར་གསུང་ཡ་དེ་རེད། ད་དེ་བས་ཀུན་རྫོབ་རྒྱུ་འབྲས་བདེན་ཟེར་དེའི་སྐབས་ཀུན་རྫོབ་དེ་ག་རེ་ལ་གོ་དགོས་ཟེར་ན་འབྱུང་རྩིས་རིག་པའི་གཞུང་ལུགས་ལ་གོ་དགོས་ཀྱི་ཡོད་རེད། ཡང་འབྱུང་རྩིས་རིག་པའི་གཞུང་ལུགས་ནང་བསྟན་བཞིན་པའི་ཐབས་ལམ་དེ་ཚོ་དང་གཏོ་བཅོས་དེ་ཚོ་ཚུལ་བཞིན་དུ་བྱས་པས་ན། དེས་གློ་བུར་བའི་རྐྱེན་ཆེ་ས་ནས་བཤད་ན་འཆི་བ་ཡན་ཆད་ནས་བཤོལ་ཐུབ་ཀྱི་རེད། ཆུང་ས་ནས་བཤད་ན་ཉིན་རེ་གི་བླང་དོར་ལ་སོགས་པ་ཚང་མ་དེ་ཡིན་དང་ཡིན། ད་དེའི་རྒྱུ་མཚན་བྱས་ནས་ད་ག་ས་འབྱུང་རྩིས་ཟེར་ནས་གཙུག་ལག་རྩིས་རིག་པ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་པ། གནད་འགག་ཆེན་པོ་ཡིན་པ་དེ་ར་འཕྲོད་ཐུབ་ཀྱི་རེད། མཐའ་མ་དེ་ད་ཚིགས་བཅད་འདི་དགོས་པ་ག་རེ་ཆེད་དུ་གསུངས་རེད་ཟེར་ཙམ་པ། གལ་སྲིད་རྩིས་མ་ཤེས་ན་སྐྱོན་ག་རེ་ཡོང་གི་འདུག་རྩིས་མ་ཤེས་ན་རང་ཉིད་ལ་གྱོང་འདྲ་ཞིག་ག་རེ་འདུག་དེ་མཚོན་ཡག་གི་ཆེད་དུ་ཚིགས་བཅད་འདི། འོ་ད་དགེ་སྐྱོན་གཉིས་ཡིན་ན། རྩིས་མ་ཤེས་པའི་དབང་བཏང་ན་སྐྱོན་ག་རེ་ཡོད་མེད་དེ་ར་སྤྲོད་བྱེད་ཡ་དང་དེའི་གི་དགོས་པ་བྱས་ན་ཚིག་རེ་དེ་གསུངས་པ་རེད། ཐུགས་རྗེ་ཆེ།